1000། སྐྱབས་རྗེ་ཏི་ང་རིན་པོ་ཆེ་སྤྱན་སྔར། རྟེན་མདོས་སྒོར་5000། བླ་སྤྲུལ་རྣམས་རྟེན་མདོས་སྒོར་1000། བྱམས་ཆེན་ལྷ་ཁང་གསར་བཞེངས་ཞལ་འདེབས་སྒོར་500105། འདུས་པ་རྒྱ་མཚོ་བསྙེན་བཀུར་གསོལ་ཇ་དང་བཅས་པ་ཕྱག་འགྱེད་སྒོར་81ཕུལ། ཡང་བླ་མ་ཤེས་རབ་འབྱུང་གནས། དགའ་རབ་རྡོ་རྗེ་ནང་མི། ཨ་མ་དབྱངས་སྒྲོན། ཐུགས་རྗེ་དབང་པོ་རིན་པོ་ཆེ་མཆོག་གིས་གཙོས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་ཞལ་བཞུགས་དུ་ཚེ་ལས་འདས་པ། དོན་གྲུབ་ལགས་ཕྱི་མི་ཆུང་བདག་བཀྲ་ཤིས་ཕུན་ཚོགས་རྣམས་ཀྱི་ཆེད་བསྔོ་བ། བསྟན་དགའ་རིན་པོ་ཆེ་སྤྱན་སྔར། རྟེན་མདོས་སྒོར་3000། བླ་སྤྲུལ་རྣམས་སྤྱན་སྔར་རྟེན་མདོས་སྒོར་1000། མཆོད་མེ་བརྒྱ་མཆོད། འདུས་པ་རྒྱ་མཚོ་བསྙེན་བཀུར་མང་ཇ་དང་ཕྱག་འགྱེད་སྒོར་81ཕུལ། ཡང་ཨི་ཤང་རྒྱ་རུ་ཕུར། གའོ་ཌི་ག་འདི་ད་ཁ་ལག་ཟ་འདི་དེ། ཞལ་ལག་མཆོད་མཁན་གྱི་མི་མང་ཞེ་པོ་འདུག་ད། ཞལ་ལག་དེ་ཤ་མེད་རེད་ཤག་ཨོཾ་བདེ་ལེགས་སུ་གྱུར་ཅིག་མཁྱེན་པས་མ་རིག་མུན་པའི་ཚོགས་འཇོམས་ཤིང་། བརྩེ་བས་བདག་སོགས་འགྲོ་བ་རྗེས་སུ་འཛིན། ནུས་པས་རྣམ་གྲོལ་ལམ་ལ་འགོད་མཛད་པའི། གྲུབ་པའི་སངས་རྒྱས་མཉན་པའི་ཞབས་ལ་འདུད། ཞེས་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་མཁས་གྲུབ་བྱེ་བའི་རྒྱ་མཚོའི་གཙུག་རྒྱན། མདོ་སྔགས་བསྟན་པའི་རྒྱ་མཚོའི་སྒྲོན་མེ། གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གང་གི་དབུས་སྐྱབས་གནས་འཕགས་ཚོགས་མཁས་མང་འདུས་སྡེ་རིན་པོ་ཆེའི་ཞབས་པད་དགེ་ལེགས་པདྨོའི་འདབ་སྟོང་བཞད་པའི་དྲུང་དུ། གུས་སྐྱབས་འོག་པ། འབྲས་ལྗོངས་གསང་ཆེན་སྔ་འགྱུར་མཐོ་སློབ་ཐེག་དགུ་ལེགས་བཤད་གླིང་བཤད་གྲྭ་མཁན་སློབ་ཆོས་ཞུ་བ་ཡོངས་ནས་གསོལ་མཆོད་འདབ་སྟོང་སྤྱི་བོར་བཀོད་དེ་ཞུ་ཚུལ་འདི་ནི། དེ་ཡང་ད་རེས་གནས་དུས་སྟོན་འཁོར་ལ་སོགས་པའི་ཕུན་སུམ་ཚོགས་པའི་ལྔ་ལྡན་གྱི་དུས་ཁྱད་པར་ཅན་འདིར་སྐྱབས་མཆོག་འཁོར་ལོ་སྒོམ། བརྒྱད་སྟོང་པ་ལུང་གསན་མཁན་ཚོའི་ཆེད་དུ་ཡང་འདི་ཡ་གི་ད་ལྟའི་ཤོ་ལོ་ཀ་དེ་ག་བ་འདུག་འོང་འདི། ད་ལྟ་བརྒྱད་སྟོང་པ་གསན་མཁན་ཚོའི་ཆེད་དུ་ཡང་ཅིག་མ་མདོར་བསྡུས་ཅིག་ཞུ་ཡ་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ། ད་ནི་འབུམ་རྒྱས་པ། འབྲིང་པོ་བསྡུས་པ་ཐམས་ཅད་ཀྱི་དོན་གཅིག་ཏུ་བསྡུས་པ་དེ། སྤྱིར་བཏང་མདོ་སྡུད་པའི་ནང་ལ་ཡོད་རེད། ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྲིད་བརྒྱད་སྟོང་པའི་གི་ནང་ལོགས་ལ་ཡང་ལེའུ་84ནང་ལ་བཞུགས་བསྡད་པ་དེ་རེད། ད་དེའི་དོན་དག་དེ། གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ད་བང་བསྒྲིགས་ནས་མར་གསུངས་ཡོད་རེད། ད་གཙོ་བོ་ག་རེ་ཟེར་ན་ཤེས་རབ་སྙིང་པོ་མདོ་ནང་ལ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཡ་དེ་ད་འགག་འདྲ་པོ་འདྲི་ས་དེ་དེ་ནང་ཆགས་བསྡད་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་རང་བཞིན་གྱིས་མ་གྲུབ་པ། ད་ནི་སྟོང་པ་ཉིད་ཡིན་པ་ཤེས་དགོས་ཀྱི་རེད། ད་དེ་ཤེས་ཡ་ལ་གང་འདིར་ཕུང་པོ་ལྔ་དག་སྒྱུ་མ་དང་འདྲ་བ་ཤེས་དགོས་ཀྱི་རེད་ཟེར། བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལ་ཡ། ད་ལྟ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ནང་ལ་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། སྤྲིན་ལྟ་བུ། མིག་ཡོར་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ་ཟེར་ནས་དཔེ་མང་པོ་བཞག་ཡོད་རེད། དཔེ་དེ་ག་རེ་ཟེར་ན་ང་ཚོ་གི་གཅིག་གི་མི་སྤྱོད་ཡུལ་ནང་ལ་ཡ་ཤེས་ཐུབ་ཡ། དཔེར་ན་མིག་ཡོར་ཟེར་ཡ་དེ་དངོས་གནས་ཡོད་མ་རེད། སྒྱུ་མ་ཟེར་ཡ་དེ་མིག་འཕྲུལ་ལ་སོགས་པ་དེ་ཚོ་བྲིས་ནས་དངོས་གནས་ཡོད་མ་རེད། ལྟར་སྣང་ལ་བདེན་པ་མཐོང་བ་རེད་མ་གཏོགས་དོན་ལ་མེད་པ་དེ་ཐུན་མོང་གི་སྤྱོད་ཡུལ་དུ་ཆགས་ཐུབ་ཡ་གི་ཐུན་མོང་བའི་དཔེ་ཞིག་བཞག་བྱས་ནས། དེ་དང་འདྲ་བ་དེ་ནི་གཟུགས་ཀྱི་ཕུང་པོ་ཡང་སྒྱུ་མ་ལྟ་བུ་རེད། འོ་ད་ག་ནང་བཞིན་གྱི་ཚོར་བའི་ཕུང་པོ། འདུ་ཤེས། འདུ་བྱེད། རྣམ་ཤེས་དེ་ཕུང་པོ་ལྔ་པོ་དེ་ད་སྒྱུ་མ་ལྟ་བུ་རེད་ཟེར་ཡོང་དུས་ད་ཞེན་རྒྱུ་ཞེན་ཉན་གྱི་མ་རེད། ཆགས་ཉན་གྱི་མ་རེད། དེ་ལ་བདེན་པར་འཛིན་རུང་གི་མ་རེད། ག་རེ་ཟེར་བདེན་པར་འཛིན་འོས་པ་དང་ཞེན་དུ་འོས་པའི་གི་ཆོས་ཚང་ཡོད་མ་རེད། དེའི་ཕྱིར་ན། གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་ཟེར་དུས་གཟུགས་ཀྱི་ཕུང་པོ་སྒྱུ་མ་དང་འདྲ་བ། ཚོར་བའི་ཕུང་པོ་སྒྱུ་མ་དང་འདྲ་བ། འོ་འདུག་སེ་འགྲེལ་བཤད་དགོས་ཀྱི་ཡོད་རེད། ད་བསྡུས་ཡོང་དུས་ཕུང་པོ་ལྔ་པོ་ཟེར་བཞག་ནས་གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས། སྒྱུ་མ་གཞན་དང་ཕུང་པོ་གཞན་དུ་མི་བྱེད་པ་ཟེར་ཡོང་དུས་སྒྱུ་མ་ཉིད་ཕུང་པོ། ཕུང་པོ་ཉིད་སྒྱུ་མ། སྒྱུ་མ་ལས་གཞན་དུ་ཕུང་པོ་མེད། ཕུང་པོ་ལས་གཞན་དུ་སྒྱུ་མ་མེད་ཟེར་ཡ་དེ། ད་ལྟ་ཤེས་རབ་སྙིང་པོ་མདོ་ནང་ལ་ཡ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཡ་དེ་གི་འགྲེལ་དེ་གི་དོན་དག་དེ་ཚུར་སྦྱར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཕུང་པོ་ཉིད་སྒྱུ་མ། སྒྱུ་མ་ཉིད་ཕུང་པོ། ཕུང་པོ་ལས་གཞན་དུ་སྒྱུ་མ་མེད། སྒྱུ་མ་ལས་གཞན་དུ་ཕུང་པོ་མེད་པར་ཤེས་དགོས་ཀྱི་རེད། དེ་འདྲ་གཅིག་གི་ཉམས་ལེན་དེ་སོ་སོའི་བསམ་བློ་ནང་ལ་ཡོད་ན་ད་གྲོང་ཆོག་ལ་ཕེབས་ན་ཡང་གཞན་ལ་ཕན་གྱི་རེད། རང་ལ་ཡང་ཕན་གྱི་རེད། སོ་སོ་ཁ་ཏོན་བྱེད་མཁན་ཡོད་པ་ཡིན་ན་ཡང་དེས་སོ་སོ་ལ་ཕན་གྱི་ཡོད་རེད། སེམས་ཅན་གཞན་གཟུགས་ཅན་གྱི་སེམས་ཅན་གཟུགས་མེད་པའི་སེམས་ཅན་མང་པོ་ཅིག་གིས་ཡིན་གཅིག་མིན་གཉིས་ང་ཚོ་མཐོང་ས་ཅིག་ལ་ཡང་མི་མང་པོ་ཅིག་གིས་གོ་དགོས་ཡ་གཅིག་པུ་མ་རེད། གཟུགས་མེད་པའི་སེམས་ཅན་བར་དོའི་རྣམ་ཤེས་མང་པོ་ཅིག་དེ་བུ་ཡུག་འཚུབ་པ་ནང་བཞིན་ཅིག་ཡོང་བསྡད་ཀྱི་ཡོད་རེད། གཟུགས་མེད་པའི་སེམས་ཅན་ད་དེ་ཚོ་གི་སྣང་བ་ལ་ཡ་ད་ནི་གཅིག་གི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་རྣམ་པར་ཤེས་པ་ནས་གཞན་དུ་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་མེད། མ་རིག་པ་ཟད་པ་མེད་མ་རིག་རྒ་ཤི་དེ་འདྲའི་ཕྱིན་དོན་དག་དེ་ཚོ་ཚང་མ་དེ་བློ་ལ་ཡག་པོ་ཅིག་བཅངས་བསམ་བློ་བཏང་ནས་ཇི་བཞིན་དུ་རྟོགས་པ་མེད་ན་ཡང་། ཇི་བཞིན་དུ་རྟོགས་པ་མེད་ན་ཡང་བག་ཆགས་ཅིག་དགོས་ཀྱི་ཡོད་རེད། དེ་རེད་འདུག་བསམ་པའི་གི་བློ་ཡི་ཅིག་གི་འདུ་ཤེས་ཕྱིན་ཅི་མ་ལོག་པ་ཅིག་དེའི་ནང་ལ་འགྲོ་ཐུབ་ན་དེའི་སྟོབས་ཀྱིས་དངོས་པོའི་གནས་ཚུལ་ལ་ཡང་བློ་ཐག་ཉེ་བའི་སྟོབས་ཀྱིས། བློ་དེ་ཕྱིན་ཅི་ལོག་པ་མ་རེད། ཡང་དག་པའི་བློ་ཆགས་ཀྱི་ཡོད་རེད། ཡང་དག་པའི་བློ་ཡིན་ཏེ། ག་རེ་ཟེར་ན། ཕྱིན་ཅི་མ་ལོག་པའི་གི་གནས་ཚུལ་ལ་ཡང་བློ་དེ་ཞུགས་ཡོང་གི་ཡོད་པ་ཡིན་དུས་དེ་འདྲའི་ཕྱིན་ཅི་མ་ལོག་པའི་བློ་དེ། ཡུལ་ཕྱིན་ཅི་མ་ལོག་པ་ལ་ཡང་ཡུལ་ཅན་གྱི་བློ་ཕྱིན་ཅི་མ་ལོག་པ་ཞུགས་པའི་སྟོབས་ཀྱིས། དངོས་པོའི་གནས་ཚུལ་གྱི་མཐུའམ། དེའི་རླབས་ཀྱིས་ནུས་པའི་སྟོབས་ཀྱིས། དེ་ནས་དངོས་པོའི་སྟོབས་ཤུགས་ཀྱི་ཡོན་ཏན་གྱིས་རང་ལ་ཡང་ཕན་གཞན་ལ་ཡང་ཕན། དེ་ནས་ལྷ་འདྲེ་འབྱུང་པོ་ད་གནོད་ཀྱི་འདུག་གདོན་གྱི་འདུག་ན་གི་འདུག་ཚ་གི་འདུག་བར་ཆད་བྱེད་ཀྱི་འདུག་ཟེར་ཡ་དེ་ཚོ་ཚང་མ་ལ་ཡ་གཅིག་གི་དངོས་དང་བརྒྱུད་ནས་ཕན་གྱི་རེད་ཟེར་ཡ་དེ་ད་གསུང་རབ་དགོངས་འགྲེལ་དེ་ཚོ་ནང་ལོགས་ལ་ཡ་ལན་གཅིག་ཙམ་མ་ཡིན་པ་མང་པོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་འདི་ཤོ་ལོ་ཀ་དེ་ག་དུས་ཡིན་ན་ཡང་སྐྱོར་བསྡད་ཡ་གཅིག་ད་རིང་གཅིག་པུ་མ་རེད། སྤྱིར་བཏང་ག་དུས་ཡིན་ན་ཡང་གཅིག་གི་སྐྱོར་ཐུབ་པ་ཡིན་ན། གང་འདིར་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། ཕུང་པོ་གཞན་དང་སྒྱུ་མ་གཞན་དུ་མི་བྱེད་པར། སྣ་ཚོགས་འདུ་ཤེས་ཟེར་ཡོང་དུས་ད་ཟབ་རུ་འགྲོ་ཡོང་བ་རེད། ཟབ་རུ་འགྲོ་ཡོང་དུས་སྒྱུ་མ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲུལ་པ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། རྨི་ལམ་ལྟ་བུར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྟོང་པའོ་བསམ་པའི་སྟོང་པའི་བློ་སྟོང་པར་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲོས་བྲལ་དུ་འཛིན་པའི་བློ་ཡང་ཞིག་དགོས་ཀྱི་ཡོད་རེད། སྤྲོས་དང་སྤྲོས་མེད། བདེ་དང་མི་བདེ། གཙང་དང་མི་གཙང་། སྟོང་དང་མི་སྟོང་བའི་བློ་མཐའ་དག་ཉེ་བར་ཞི་ཡོང་དུས་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྣ་ཚོགས་འདུ་ཤེས་བཀྲ་ཞིང་ཉེ་བར་ཞི་ཟེར་ཚིག་དེ་ཉེ་བར་ཞི་ཟེར་བའི་སྐབས་སུ་བློ་ཡི་ཅིག་གི་འདུ་ཤེས་ཀུན་རྟོག་ཕྲ་རགས་ཐམས་ཅད་ཞི་བྱས་ནས་སྟོང་པར་འཛིན་པ་དང་སྟོང་པ་མ་ཡིན་པར་འཛིན་པ། བདེ་བར་འཛིན་པ། སྡུག་བསྔལ་འཛིན་པ། ད་ཅིག་གི་བློ་ཕྲ་རགས་ཀྱི་ནི་མཐའ་དག་ཉེ་བར་ཞི་བ་དེ་ལ་ཉེར་ཞི་ཟེར་བཤད་ཡོང་དུས་སྣ་ཚོགས་འདུ་ཤེས་བཀྲ་ཞིང་ཉེ་བར་ཞི། སྤྱོད་པ་ཟེར་དུས་དེ་ཉམས་ལེན་བྱེད་དགོས་རེད་ཟེར་ཡོད། ད་ང་ཚོ་ཉི་མ་རེ་རེ་བཞིན་དུ་འགྲོ་འདུག་སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་རེད། ཁ་ཏོན་བསགས་ན་ཡང་རེད། ཅིག་སྐོར་བ་བྱེད་ན་ཡིན་ན་རེད། ཅིག་དགེ་རྩ་ག་རེ་སྒྲུབ་པ་ཡིན་ན་ཡང་དེ་འདྲའི་གི་འདུ་ཤེས་དང་དེ་ཡི་བློ་དང་དེ་ཡི་བསམ་བློ་དེ་ཡི་ཅིག་གི་བློ་སྟོབས་དེ་རྟག་པར་སེམས་ལ་བཞག་ཐུབ་ན་དེ་ལ་ཡང་ཉེ་བར་ཞི། སྤྱོད་པ་ཟེར་དུས་བ་ས་པ་ད་པ་སྤྱོད་པ་ཟེར་ཡ་དེ་ཉམས་སུ་ལེན་དགོས་རེད། དེ་ལ་བསམ་བློ་བཏང་དགོས་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་རེ་བྱས་པ་ཡིན་ན་ཡང་དེ་གི་ཉམས་ལེན་ནང་ལ་འགྲོ་ཐུབ་དགོས་རེད་ཟེར་ཡ་ཚིག་དེ་ཉེ་བར་ཞི་སྤྱོད་པ་འདི་ནི་ཟེར། འོ་དེ་འདྲའི་གི་རྒྱུད་ལྡན་གྱི་གང་ཟག་དེ། དེ་འདྲའི་གི་ཉམས་ལེན་དེ་འདི་ནི་ཨ་ནི་ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་རེད་ཟེར་དུས་8000པའི་དོན་དག་ཡང་དེ་ནང་ཚང་བསྡད་ཡོད་རེད། དེ་རེད། ཡིན་དུས་ད་ང་ཚོ་གྲོང་ཆོག་འགྲོ་གི་ཡོད་རེད། ཞབས་བརྟན་བྱེད་ཀྱི་ཡོད་རེད། དགོས་ཀྱི་རེད་བ། ང་ཚོ་ལ་དགོས་ཀྱི་ཡོད་རེད། ད་ཞབས་བརྟན་དགོས་ཀྱི་རེད། རིམ་གྲོ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་འདུ་ཤེས་འདི་འདྲ་ཅིག་དང་བསམ་བློ་འདི་འདྲ་ཅིག་ནང་ལོགས་ལ་ཡང་བློ་དེ་འཇོག་ཐུབ་ན། དེ་ནས་8000པ་ཀློག་པའི་གི་རང་གཞན་མང་པོ་ཅིག་ལ་ཕན་ཐོགས་ཡ། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་སྐོང་ཐུབ་ཡ། སེམས་ཅན་གྱི་རེ་འདོད་སྐོང་ཐུབ་ཡ། འོ་ཅིག་གི་ལྷ་དང་ཀླུ་གནོད་སྦྱིན་འབྱུང་པོ་ཐམས་ཅད་ལ་ཡང་ཕན་ཐོགས་ཡ་གི་ནུས་པ་དེ་ག་འདྲ་ཞིག་དགོས་ཟེར་ན། བློ་དོན་གྱི་སྟེང་ལ་ཡང་ཉེ་བར་གཞོལ་དགོས་ཀྱི་ཡོད་རེད། བློ་དོན་གྱི་སྟེང་དུ་ཉེ་བར་གཞོལ་མ་ཐུབ་ན་དེ་ག་ཙམ་ཉི་མ་ཉིན་གང་འབུམ་རྒྱས་འབྲིང་བསྡུས་གསུམ་ཀློག་བསྡད་པ་ཡིན་ན་ཡང་བྱིན་རླབས་ཅིག་ད་ཐོབ་སྲིད་ཀྱི་རེད། དེ་ཡིན་ན་ཡང་གཞུང་ཁོ་རང་ནས་གསུངས་པའི་གི་ཕན་པ་རླབས་པོ་ཆེ། ནུས་པ་རླབས་ཆེ་བ་ཅིག་གི་ཐོག་ནས་རང་གཞན་མང་པོ་ཅིག་ལ་ཕན་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་དེ་ཀ་ངས་རྟག་པར་ཞུ་གི་ཡོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱས་པ་ཟེར་དེ་ང་ཚོ་བརྗེད་ཉན་གྱི་མ་རེད། དེ་ག་དུས་ཡིན་ན་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་ཟབ་མོ་ཟེར་ཚིག་དེ་ནང་ན་སྐྱབས་འགྲོ། སེམས་བསྐྱེད། བདག་མེད་པ་རྟོགས་པའི་ཤེས་རབ། འོ་སྟོང་ཉིད་རྟོགས་པའི་གི་བློ་ཏིང་ངེ་འཛིན་ལ་སོགས་པའི་གི་མདོར་ན་གཅིག་གི་ལམ་གྱི་ཡོན་ཏན་ཐམས་ཅད་དེ་མ་བརྗེད་པ་བྱས། དེ་སེམས་ལ་ཡང་ནས་ཡང་དུ་བཅངས། དེ་ལ་གོམས་པ་འདྲིས་པ་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན། དེ་ནས་ཁ་ཏོན་བསགས་པ་དང་རིམ་གྲོ་བྱེད་པ་དང་ཞབས་བརྟན་བྱེད་ཡ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་གི་ཕན་པ་མི་ཡོང་བ་སྲིད་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ད་འདི་གཅིག་གི་ཆབ་གསང་། ད་ང་ཚོ་འདི་ཆབ་གསང་བྲོ་ཡག་གི་ཚིག་ཆགས་འགྲོ་འདུག་དེང་སང་། དེ་ཡིན་ན་འདི་ཆབ་གསང་བྲོ་ཡག་གཅིག་པུ་ད་མ་རེད། དེ་ཡིན་ན་ཡང་ད་ཅིག་གི་བསམ་བློ་ཞིག་བཏང་ནས། འོ་འདི་འདྲ་ཞིག་འདུག་བསམ་པ་ཡིན་ན། དེ་གསུང་གི་གསུང་གི་སྐོར་བ་ལ་ཕེབས་པ་ཡིན་ན་རེད། ཆབ་གསང་ལ་ཕེབས་པ་ཡིན་ན་རེད། ག་དུས་སྐབས་ལ་ཡིན་ན་ཡང་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བྱས་ནས། ད་ཡག་གི་རེ་ཞུ་ངོ་ལ་ཡ་གཟིགས་རྟོག་ཕུལ་ཡ་དེ་རེད། ལགས་སོ།